གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་90ཐམ་པ་དེའི་ནང་ལ་ཡང་ཨ་ནི་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་དེའི་ནང་ལ་ཡང་ཨ་ནི་མུ་འབྲེལ་རོལ་མོའི་སྒྲུང་གཏམ་ཁེངས་དྲེགས་ཅན་གྱི་རྨ་བྱ་ཟེར་བཤད་ཀྱི་ད། རྣམ་པ་ཚོས་ཐུགས་ལྷོད་བྱས་ནས་གསན་གནང་ཨ། ཨ་ནི་བྱ་རྒྱལ་ཁྱུང་ཆེན་གྱི་འཁྲུངས་སྐར་ལ་ཡང་རྟེན་འབྲེལ་ཞུ་བར་འདབ་ཆགས་ཚང་མ་འཁྲུག་ཆ་ཤིན་ཏུ་ཆེན་པོའི་ངང་ནས་བཅར་གྱི་ཡོད་ད། སྐབས་དེ་ལ་ཡང་འཇོལ་མོས་གླིང་བུ་གཏོང་བ་དང་ཁྭ་ཏས་དུང་ཕུ་བ་སོགས་བྱས་ནས་ཡོང་གི་ཡོད་ད། འདབ་ཆགས་གཞན་རྣམས་ཚང་མ་ཨ་ནི་ལམ་གྱི་གཡས་གཡོན་གཉིས་ལ་གྲལ་བསྒྲིགས་ནས་བསྡད་བྱས། ཨ་ནི་གྲལ་གྱི་དཀྱིལ་དེ་ནས་ཡང་བྱ་རྒྱལ་ཁྱུང་ཆེན་ཁོང་རང་ཨ་ནི་གཟབ་སྤྲོས་རྒྱས་ཤོས་དེ་གྱོན་བྱས། རྫིག་པོ་བྱས་ནས་ཡར་གྲལ་མགོའི་ཁྲིའི་སྟེང་ལ་ཡར་བཞུགས་པ་རེད་ད། སྐབས་དེར་འདབ་ཆགས་ཚང་མས་རང་རང་ལ་ཡོད་པའི་ཨ་ནི་རྒྱན་ཆ་སྣ་ཚོགས་བཏགས་པ་དང་ཨ་ནི་སྒྲོ་སྤུ་འོད་འཁྱུག་འཁྱུག་བྱེད་བཞིན་པའི་སྐབས་ལ་ཡང་རྨ་བྱ་གཅིག་པོ་ཨ་ནི་མགོ་ཡར་བཀྱག་མ་ཕོད་པ་བྱས་ཨ་ནི་ཏོ་ལོ་ལོ། ཉི་མ་ཤར་ན་སྐྱིད་པ་ལ་ཞེས་ལབ་ཀྱི་བསྡད་ཡོད་ད། སྐབས་དེར་ཨ་ནི་བྱ་རྒྱལ་ཁུ་བྱུག་གིས་རྨ་བྱ་ལ་ཡར་གཟིགས་ཏེ་ཨ་ནི་དེ་འདྲ་ཅིག་ལབ་པ་རེད་ད། དེ་རིང་ཚང་མས་རྒྱན་ཆ་སྣ་ཚོགས་གྱོན་ནས་ཨ་ནི་ངའི་སྐྱེས་སྐར་ལ་ཡང་རྟེན་འབྲེལ་ཞུ་བར་ཡོང་གི་ཡོད་ད། ཡིན་ན་ཡང་རྨ་བྱ་ཁྱོད་རང་ཨ་ནི་གཅིག་པུ་སྒྲོ་མེད་པ་དེ་འདྲའི་གཅེར་བུ་ཡོང་དགོས་པའི་རྒྱུ་མཚན་གང་རེད་ཟེར་ནས་དྲིས་པ་རེད་ད། སྐབས་དེར་འཇོལ་མོས་དེ་འདྲ་ལབ་ད། རྨ་བྱ་ནི་འདབ་ཆགས་གཞན་དང་མི་མཐུན་པའི་ལྟ་བ་མཐོ་པོ་ཡོད་པ་ལ་བརྟེན་ནས་ཨ་ནི་སྒྲོ་སྤུ་སྐྱེ་སྲིད་ཀྱི་མ་རེད་ཟེར་ནས་ཞུས་པ་ལ་ཡ་ཨ་ནི་བྱ་རྒྱལ་གྱིས་ག་རེ་གསུངས་པ་རེད། མ་རེད། ཁྱོད་ཚོས་རྨ་བྱའི་སྒྲོ་སྤུ་ཚང་མ་ཚུར་བཏོགས་པ་ལ་བརྟེན་ནས་ཨ་ནི་ཁོ་རང་དེ་འདྲ་ཆགས་པ་འདྲ་ཟེར་ནས་གསུངས་པ་རེད་ད། ཡང་དེའི་རྗེས་ལ་ཡ་བྱ་རྒྱལ་ཁྱུང་ཆེན་གྱིས་ཨ་ནི་ག་རེ་གསུངས་པ་ཟེར་ན། ཁྱོད་ཚོ་རེ་རེས་ཁོ་ལ་ཡ་སྒྲོ་སྤུ་རྐང་རེ་སྟེར་ན། ཁོ་ནམ་ཡང་གཅེར་བུར་ཨ་ནི་དམར་ར་མ་དེ་འདྲ་སྡོད་མི་དགོས་པ་ཡོང་གི་རེད། འོ་དེ་འདྲ་གསུངས་པ་ད། དེ་འདྲ་གསུངས་ད་ཨ་ནི་སྐྱ་ཀ་ཁྲ་མོས་ཡང་། བྱ་རྒྱལ་གྱིས་བཀའ་གནང་བ་བཞིན་བྱ་གཞན་ཚོར་ཡང་ངས་གསལ་བསྒྲགས་བྱེད་ཀྱི་ཡིན་ཟེར་ནས་གསལ་བསྒྲགས་རྒྱ་ཆེན་པོ་ཞེ་པོ་ཅིག་སྤེལ་བ་དང་འདྲ་སྤྲད་དགོས་རེད་ཟེར་ནས། དེའི་རྗེས་ལ་ཡང་འདབ་ཆགས་ཚང་མས་རང་རང་གི་སྒྲོ་སྤུ་རེ་རེ་ཚུར་བཀོག་ནས་ཨ་ནི་རྨ་བྱ་ལ་ཡང་སྟེར་བ་རེད་ད། དེ་འདྲ་སྟེར་བ་ལ་བརྟེན་ནས་རྨ་བྱའི་སྒྲོ་ནི་གཞན་ལས་སྙིང་རྗེ་བ་ཡིད་དབང་འཕྲོག་པ་ད་ལྟ་ང་ཚོའི་ཁྲ་རྫིག་པོ་དེ་ཡོང་ཡས་དེ་དེ་འདྲ་ཅིག་བྱུང་བ་རེད་ད། བྱས་ཙང་རྨ་བྱ་ཁོ་རང་དགའ་ཐག་ཆོད་བྱས་ཨ་ནི་རྦད་ཁོ་རང་མཆོང་ལྡིང་ཁོ་རང་བརྒྱབ་བྱས་སྐྱིད་པ་ལ་སྐྱིད་པ་ལ་ང་སྙིང་རྗེ་པོ་ཆགས་སོང་བྱས་ནས་སྐད་རྒྱབ་ད། དེའི་རྗེས་ལ་ཡང་རྨ་བྱ་ཁོ་ཡིད་ཚིམ་ཐག་ཆོད་དགའ་ཐག་ཆོད་དེ་ཨ་ནི། ད་ཆ་ང་རང་ནི་ཨ་ནི་བྱ་གཞན་ལས་ཀྱང་ཁྱད་དུ་འཕགས་པའི་བྱ་ཅིག་ཡིན་སྙམ་སྟེ་ཨ་ནི་ཁོ་རང་ང་རྒྱལ་གྱི་བསམ་པས་ཨ་ནི་ངོ་ཚ་ཚང་མ་མེད་པ་ཆགས་བྱས། གཤོག་རྡེབ་བྱེད་ཀྱི་བྱེད་ཀྱི་ལ་ཡ་འདི་ལབ་ད། ཏོ་ལོ་ཏོ་ལོ་ཏོ་ལོ། ཁྱུང་ཆེན་དྲུང་ན་རྨ་བྱ་ང་རང་མཛེས་ཟེར་ནས་ཁོས་གཞས་བཏང་ད། བྱས་ཙང་རྨ་བྱ་དེ་བཏང་པའི་གླུ་དེ་ཨ་ནི་འདབ་ཆགས་ཚང་མས་གོ་བའི་རྗེས་ལ་ཡ་ཨ་ནི་ཁོ་ཚོ་ཚང་མ་རླུང་ལངས་ཏེ། རྨ་བྱ་ཁོ་རང་ཨ་ནི་དེ་འདྲའི་སྙིང་རྗེ་པོ་ཡིན་དང་ཡིད་དབང་འཕྲོག་པོ་བཟོ་མཁན་དེ་ང་ཚོ་མ་རེད་པས། ང་ཚོ་ཡིན་པ། ད་ནི་ཁོས་ང་ཚོ་ལ་ཡ་སྦོ་ཤོད་བཤད་ཀྱི་འདུག་ཟེར་ནས་ཨ་ནི་ཁོ་ཚོ་སྐད་ཆ་མང་པོ་བྱུང་བ་རེད་ད། ཁོ་ཚོ་སྐད་ཆ་བྱུང་བའི་ནང་ལ་ཡ་དེ་འདྲ་བྱུང་བ་རེད་ད། ད་ཆ་རྨ་བྱ་ཁོའི་བྱེད་སྟངས་ལ་ལྟོས་དང་། རང་ཉིད་ལ་ཡ་སྤུ་མདོག་ཡིད་དབང་འཕྲོག་པོ་ཕ་འདྲ་རག་སྐབས་ང་ཚོ་ལ་ཡ་མཐོང་ཆུང་བྱེད་ཀྱི་འདུག་ག། བྱས་ཙང་ད་ང་ཚོས་ཁོ་རང་ལ་སྤྲད་པའི་ཨ་ནི་སྒྲོ་སྤུ་རྣམས་ཚུར་བཏོགས་ཏེ་ལེན་གྱི་ཡིན་ད་བྱས་ནས་ཁོ་ཚོ་ཡང་གྲོས་བསྡུར་བྱུང་བ་རེད་ད། བྱས་ཙང་སྐབས་དེར་འདབ་ཆགས་རྒན་གཞོན་ཚང་མས་མཉམ་རུབ་བརྒྱབ་སྟེ་ཨ་ནི་རྨ་བྱ་དེའི་མཐའ་ནས་བསྐོར། སྔོན་མ་ཁོ་རང་ལ་ཨ་ནི་སྤྲད་པའི་སྒྲོ་སྤུ་ཡིད་དབང་འཕྲོག་པོ་དེ་ཚོ་ཨ་ནི་ཁོ་པའི་ལུས་ནས་གཅིག་ཀྱང་མ་ལུས་པ་བྱས་ཚང་མས་རེ་རེ་བཞིན་ཚུར་བཀོག་ནས་ལེན་པ་རེད་ད། བྱས་ཙང་ཨ་ནི་དེའི་རྗེས་ལ་ཡ་རྨ་བྱ་དེ་སླར་ཡང་སོ་སོའི་ལུས་ལ་ཡ་སྤུ་སྒྲོ་གཅིག་སྒྲོ་སྤུ་གཅིག་མེད་པར་ཨ་ནི་དམར་ར་མ་ལྟ་བུ་གྱུར་བྱས། བྱ་ཚོགས་ཀྱི་ཁྲོད་དུ་ཡ་བྱ་མང་པོའི་དཀྱིལ་ལ་ཁོ་རང་ངོ་ཚ་དགོས་པ་ཆགས་ཏེ་མགོ་བོ་ཡར་བཀྱག་མ་ནུས་པ་བྱས། སེམས་སྐྱོ་ནས་འུ་ཐུག་པའི་རྣམ་འགྱུར་བསྟན་ནས་སྡོད་དགོས་བྱུང་བ་རེད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡ་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྟེར་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆར་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།